ཚང་མ་ལ་འཁྲུངས་སྐར་བཀྲ་ཤིས་བདེ་ལེགས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ཁྲི་ཕྲག་བར་དུ་བརྟན་པར་ཤོག་ནད་མེད་ཚེ་རིང་ཡོང་བ་ཤོག་འོ་འདི་སྨོན་ལམ་ཅིག་ཡོད་ར། ཨ་ནི་ད་རིང་བརྙན་ཐུང་འདི་ག་རེ་ཅིག་བཟོས་ཡ་ལབ་ན་ཡོ། ད་རིང་བརྙན་ཐུང་འདི་ནང་ལ་ངས་ག་ཅིག་གལ་སྲིད་ཚིག་མཐོ་དམན་ཤོར་བ་འདྲ་བོ་དང་ཞེ་ས་ཏག་ཏག་མ་བདེ་བ་འདྲ་བོ་དང་ཨེ་འདྲ་གང་དང་ཡོང་སྲིད་ཀྱི་ར། འོ་འདི་ལ་ང་བརྙན་ནི་ཚང་མ་ལ་དགོངས་དག་ལབ་ར། དགོངས་འགལ་མེད་པ་ཞུ། ཨ་ནི་མཉམ་དུ་དབྱིན་སྐད་འདྲ་བོ་དང་རྒྱ་གར་སྐད་འདྲ་བོ་དང་ཨེ་འདྲ་ཡང་འདྲེས་འདྲེས་ཐེབས་སྲིད་ཀྱི་རེད། འོ་འདི་ལ་ཡང་དགོངས་པ་མེད་པ་ཞུ། ག་ཅི་ལབ་ན། ད་རིང་སྐད་ཆ་འདི་ཏིས་ཁ་ལོ་རེད། ང་རང་ཚོ་བོད་པ་གཅིག་པོ་མིན་པ་རྒྱ་གར་དང་གཞན་པ་མི་རིགས་གཞན་པ་ལྟ་མཁན་ཡོད་ན་ཧིན་དི་དབྱིན་ཇི་ཤེས་མཁན་དེ་ཚོ་ཡང་གོ་བརྡ་འཕྲོད་ཐུབ་ན་ཡག་པོ་རུ་མཐོང་གི་འདུག་ར། འོ་བྱས་ནས་ང་སྐད་ཆ་གལ་སྲིད་འདྲེས་འདྲེས་ཐེབས་པ་ར་བྱས་ན་བརྙན་ནི་དགོངས་དག་ཞུ་གི་ཡོད་ར། ཨ་ནི་ད་རིང་སྐད་ཆ་འདི་ག་རེ་ཡིན་ལབ་ན་ད་ར། ཨ་ནི་ཉི་མ་ཁ་ཤས་ཤིག་འགྲོ་ཕལ་ཆེར་བདུན་ཕྲག་གཅིག་ལྷག་བདུན་ཕྲག་གཅིག་འགྲོ་སོང་ར། གསར་འགྱུར་ག་དུས་ལྟ་ནའི་རེད། དྲ་རྒྱ་ག་དུས་སྔོག་ནའི་རེད་ད་ར། ཨེ་འདྲའི་གོང་ས་མཆོག་ག་ཅིག་སྐུ་ཕྲེང་15་པ་ཡོད་ར། ད་ད་ལྟ་སྐུ་ཕྲེང་14་རྗེས་ལ་15་ཅིག་འདི་ར། འོ་འདི་སྐོར་ལ་ད་སྐད་ཆ་ཡོད་འགྲོ་དེ་ཞིག་མི་འདུག་སྐད་ཆ་འགྲོ་དུས་ཙམ་པ་ལ་ཡན་ད་སྙིང་རྗེ་གསར་འགྱུར་ཤེས་མཁན་དེ་ཚོས་སྐུ་མདུན་ཁོང་ལ་སྡུག་ག་གས་ལབ་ཡི་མི་འདུག་ཕལ་ཆེར་ད་ང་རང་མཐོང་རྒྱུ་མང་ཆེ་བ་དེ་གསར་འགྱུར་ཤེས་མཁན་དང་རྒྱ་གར་དང་དེ་ཚོ་རྒྱབ་སྐྱོར་འགྲོ་རེད་ཤག་ར། སྐུ་མདུན་ཁོང་ཨ་ནི་རྒྱ་གར་མི་སེར་མང་པོ་ཅིག་ཡོད་དེ་བརྙན་ཐུང་དཔེ་མང་པོ་བཟོས་ཤག་དེ་སྐོར་ལ་ར། འོ་འདི་བྱས་ནས་ཡིན་ན་ཡང་ཁོང་ཚོ་གི་ཊའི་ཊལ་ལ་ཡོད་ར། ད་ང་ཚོ་ཡུ་ཊུབ་སྒང་ལ་བརྗོད་གཞི་ཅིག་བྲིས་ར། འོ་འདི་ལ་ཏཱ་ལའི་བླ་མ་ག་རེ་ཀོན་ཊོ་ཝར་སི་འདུག་ཡ། ཨ་ནི་རི་ཨིན་ཀར་ནེ་ཤན་ཌ་ར་མ་འདུག་ཡ། ཨེ་འདྲ་རུ་བྲིས་འདུག་ད་མང་ཆེ་ཅིག་ང་རང་མཐོང་རྒྱུ་ནང་ལ་ད་ང་ནོར་བ་ཡིན་སྲིད་ཀྱི་རེད། འོ་འདི་བཞིན་ཡིན་ན་ཡང་ང་རང་མཐོང་རྒྱུ་དེ་ཚོ་ནང་ལོགས་ལ་ཁོང་ཚོ་གི་ནང་ལོགས་ལ་གནད་དོན་ནང་ལོགས་ལ་སྡུག་ཅག་གས་མ་ལབ་ནས་བོད་ར། དེ་ཚོ་ཚིག་དེ་ཚོ་ཀོན་ཊོ་ཝར་སི་ལབ་རོ་དང་ཌ་ར་མ་ལབ་དེ་ཚོ་ཚིག་དཔེ་ནེ་གེ་ཊིབ་ར་དེ་ཚོ། འོ་འདི་ད་ང་རང་སྒེར་ངོས་ནས་མི་འདུག་ད་ཁ་ལོ་མ་སྐྱིད་པ་ཆགས་རོ་དང་ཅིག་སེམས་པ་སྐྱིད་པོ་མེད་རྒྱུ་རོ་ཨེ་འདྲ་རོ་ཅིག་ཆགས་སོང་ད། འོ་ཅིན་ད་ད་རིང་བརྙན་ཐུང་ནང་ལོགས་ང་རང་སྒེར་གྱི་ཚོར་བ་བཤད་ཡིན། ངེད་ཀྱི་ང་འགྲིག་ཡོད་ཁོང་ཚོ་ནོར་རེད་ཨེ་འདྲ་ཁེ་གོ་ཅིག་ལབ་ཡིན་མེད། འོ་འདི་བརྙན་ནི་དགོངས་སེལ་བཞེས་རོགས་གནང་། འོ་འདི་ང་རང་སྒེར་གྱི་ཚོར་བ་ང་ཚོ་པར་སོ་ནལ་ཨོ་པི་ནི་ཡན་ལབ་ཀྱི་ར་ཨེ་འདྲ་ཞིག་ལབ་ཡིན་ད་ར། ཨ་ནི་གོང་ས་མཆོག་ད་ང་ཚོ་བོད་པ་གཅིག་པོ་མ་རེད། མི་རིགས་ཚང་མ་འཛམ་གླིང་ཡོངས་ལ་ག་ག་བཀའ་དྲིན་ཆེན་པོ་དང་རྩ་ཆེན་པོ་ཡིན་མེད་འདི་ང་འགྲེལ་བཤད་རྒྱག་དགོས་རེད་བསམ་གྱི་མི་འདུག་ར། ང་ཚོ་གཅིག་བཤད་ཚུལ་ཅིག་ཡོད། ཁ་ལོ་རེད། ཕྱི་ཡི་ནོར་བུ་ཕྱི་ནང་གཉིས་ཀྱི་ནོར་བུ་ལབ་ནའི་རེད། ནང་སྙིང་གི་ཚིལ་ལུ་ལབ་ནའི་རེད། ད་ང་ཚོ་གོང་ས་མཆོག་ཆགས་བསྡད་ཡོད་ར། འོན་ཀྱང་གོང་ས་མཆོག་ག་ག་གལ་ཆེན་པོ་ཡིན་མེད་ད་ང་འགྲེལ་བཤད་རྒྱག་དགོས་ཡོད་རེད་བསམ་གྱི་མི་འདུག་ར། ཨ་ནི་ངས་ད་ལྟ་ལབ་སོང་འདི་ནང་གསར་འགྱུར་ནང་སླེབས་རྒྱུ་དེ་ཚོ་འོག་ལ་བོད་པ་མིང་ཡོད་རྒྱུ་འདྲ་བོ་འདི་བི་འདུག་ར། ད་ང་ཚོ་འདི་ག་རེ་ལྷག་འདུག་ག་ལབ་ར། གོང་ས་མཆོག་དགག་པ་རྒྱག་མཁན་ཡོད་ར། རྒྱ་མི་གཞུང་གི་པེ་ཤག་ཟ་མཁན་ཨེ་འདྲ་མང་པོ་ད་ཨེ་འདྲ་བི་མང་པོ་ཡོད་ར། ད་འོ་འདི་ཚོ་འདྲ་བོ་འདི་ཡིན་གྱི་ར། གོང་ས་མཆོག་འདི་ལ་བརྙན་ཐུང་ཁ་ཚ་འདི་བ་ལ་གསར་འགྱུར་བ་ལ་ར། སྡུག་ཅག་འདྲ་མི་འདྲ་བྲིས་ཤག་ར། ད་ཨོ་ཁེ་ཁོ་རང་ཚོ་སྡུག་ཅག་བྲིས་རྒྱུ་ད་ཁོ་རང་ཚོ་སྒེར་གྱི་འཚོ་བར་ད་བྲིས་ད་ཁོ་རང་ཚོ་པེ་ཤག་རག་གོ་རེད། ཁོ་རང་ཚོ་བ་ཅི་ད་ཨིན་ན་ཝེ་ལས་ཀ་ར་ད་དེ་ཡ་གཡུག་ཤི་ད་ར། ང་ཚོ་བོད་པ་དངོས་གནས་ཁོ་གོང་ས་མཆོག་ལ་བརྩི་མཁན་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་ནི་གསར་འགྱུར་བཤད་མཁན་དེ་ཚོ་ལ་རང་ཚོ་གི་གོང་ས་མཆོག་ག་ཅིག་སྐོར་ལ་གནས་ཚུལ་དེ་ཀ་བར་བྱེད་ལས་ར། ད་ང་ཚོ་འདི་སྐོར་ལ་བཤད་པ་ཙམ་གྱིས་ང་ཚོ་དཔེ་དགའ་བོ་བྱུང་སོང་ཐུགས་རྗེ་གནང་། ང་ཚོ་ཁ་ལོ་ར། Voice for Voiceless རེད་ཤག་ལབ་ནས་ཨེ་འདྲ་ལབ་ནས་ཐུགས་རྗེ་གནང་ལབ་རྒྱུ། དེ་ཚོ་ལ་ཡང་བཞག་མི་འདུག་ཡ། དེ་ཚོ་ལབ་པའི་ད་སྡུག་ཅག་སྡུག་རུས་ངན་ཐག་ཆོད་བྲིས་ཤག་ལ། གཅིག་གིས་ད་གོང་ས་མཆོག་ལ་ག་བྲིས་འདུག་ཌིག་ཊེ་ཊར་ཤིབ་རེད་ལབ་ཤག་ད་ཌིག་ཊེ་ཊར་ལབ་ན་ང་ཚོ་རང་དབང་མེད་རྒྱུ་ཁ་ལོ་བར་ད་བཙན་དབང་བཏང་ནས་བཞག་རྒྱུ་འགྲོ་ཡ། ད་གོང་ས་མཆོག་ཁོ་རང་གིས་བཙན་དབང་བཏང་སྐོར་ལ་ཨེ་འདྲ་འདྲ་བོ་ཨེ་འདྲ་ཌིག་ཊེ་ཊར་ཨེ་འདྲ་ཚིག་འདྲ་བོ་བེད་སྤྱོད་བཏང་ཤག་ར། ད་འོ་ཚོ་མཐོང་དུས་དངོས་གནས་སེམས་པ་སྐྱོ་མི་ཁྱད་མཚར་ཅིག་ཤག་ད། ད་ཕ་གིའི་ཆེན་ནང་འགྲོ་ནས་ཁ་གཏད་བཅག་ག་འགྲོ་ནར་ད་ར། ཁོང་ཚོ་ཁོ་རང་ཚོ་གཉེར་ནས་ཀླད་པ་གཅིག་སེར་ཕྱིན་སླེབས་ས་རེད། ཁོང་ཚོ་ལས་ཀ་འདི་རང་བྱེད་ཆེད་དུ་པེ་ཤག་རག་པ་རེད། ད་ཁ་གཏད་བཅག་ཐུབ་མ་རེད་ད་ང་ཚོ་ཡ། འོ་འདི་ད་ཆོ་རུ་ཁྱེད་མཐོང་མ་སོང་ད་ར། ཡིན་ནའི་ང་ད་རིང་སྐད་ཆ་གཅིག་ག་རེ་ལབ་ཡ་ལབ་ན་ད་ར། ཁྱོད་རང་ཚོ་ད། ཁྱོད་རང་ཚོ་ལབ་ན་ད་ཡ་ངའི་གཟིགས་མོ་བ་ལ་ལབ་ངེས་འགྲོ་ད་ཡ། ཁོང་ཚོ་ད། གོང་ས་མཆོག་ལ་དགག་པ་རྒྱག་འདི་བྱས་ཆེད་དུ་རྒྱ་མི་གཞུང་ནས་པེ་ཤག་ཟ་མཁན་ཁྱོད་ཚོ་ཡོད་ར་ད། ཁོང་ཚོ་མི་དེ་ཚོ། ཁོང་ཚོ་ལ་ཡང་གོང་ས་མཆོག་དཔེ་བཀའ་དྲིན་ཆེན་པོ་རེད་ད། དངོས་གནས་བར་ཁྱོད་རང་ཚོ་འདི་སྐད་ཆ་འདི་གང་ཡ་བསམ་བློ་ཞིག་བཏང་། ཁྱོད་ཚོ་འགྲོ་མི་དེ་ཚོ་ལབ་པའི་གོང་ས་མཆོག་དཔེ་བཀའ་དྲིན་ཆེན་པོ་རེད། ག་ཅི་ནི་གོང་ས་མཆོག་འགྲོ་ཡོད་ཙང་ཁྱོད་རང་ཚོ་ལ་དགག་པ་རྒྱག་ཡ་ཆེད་དུ་ངོ་ལོག་རྒྱག་ཡ་ཆེད་དུ་ད་སྡུག་རུས་ངན་ཐག་ཆད་ལབ་ཡ་ཆེད་དུ་རྒྱ་མི་གཞུང་གིས་ཁྱོད་ཚོ་ལ་པེ་ཤག་སྤྲད་འདུག་ཨ། གོང་ས་མཆོག་མེད་པ་འདྲ་བྱས་ན་ཁྱོད་ཚོ་འོ་འདི་པེ་ཤག་ཟ་ཡ་དེ་ཡོད་མ་རེད་ད། འོ་འདི་ཁྱོད་རང་ཚོ་བསམ་བློ་བཏང་། གོང་ས་མཆོག་ཁྱོད་ཚོ་ལས་པའི་བཀའ་དྲིན་ཆེན་པོ་ཁྱོད་ཚོ་ལྷག་འདུག་བ། འདི་ཞིག་རྒྱ་མི་པེ་ཤག་ཟ་གོང་ས་མཆོག་དགག་པ་རྒྱག་མཁན་ཚོ་ཡོད་བ། ཁྱོད་ཚོ་འགྲོ་ལབ་པའི་ཡ་གོང་ས་མཆོག་དཔེ་བཀའ་དྲིན་ཆེན་པོ་རེད་ད། བསམ་བློ་བཏང་འོ་འདི་སྐད་ཆ་འདི་ཡ། འོ་འདི་ཁྱོད་ཚོ་འགྲོ་ལབ་པའི་དཔེ་ གོང་ས་མཆོག་དཔེ་བཀའ་དྲིན་ཆེན་པོ་རེད། གོང་ས་མཆོག་མེད་ན་ཁྱོད་ཚོ་ནང་ཁ་ལག་སླེབས་ཀྱི་མ་རེད། རྒྱ་མི་གཞུང་པེ་ཤ་ཟ་ན་ཁ་ལག་སླེབས་ཀྱི་ཡོད་ཨ། ཁྱོད་རང་ཚོ་ནང་ལ་འོང་འདི་རེད། འདི་ནང་བཞིན་ད་འདི་ཚོ་གོང་ས་མཆོག་ལ་དགག་པ་རྒྱག་མཁན་ད་འདུག་བ། ད་མ་དགའ་ཡིན་འདི་ཚོ་ཆེད་དུ་ར། ད་འདི་ནང་བཞིན་གོང་ས་མཆོག་སཔོ་ཊར་དང་གོང་ས་མཆོག་ལ་རྒྱབ་སྐྱོར་བྱེད་མཁན་བརྩི་མཁན་དེ་ཚང་མ་ལ་ང་ཐུགས་རྗེ་གནང་ལབ་ཡ་ར། འདི་ང་རྗེས་ལ་ད་རྒྱ་གར་མང་པོ་ཅིག་ཡོད་འདུག་དེ་ཚོ་ལ་ང་ཁོ་རང་ཚོ་ཧིན་སྐད་ནང་རྗེས་ལ་ཞུ་ཆོག་པ་བྱེད་ར། ད་ངས་ཁ་སང་ཁ་ལོ་ད་གསར་འགྱུར་འདི་ཚོ་མཐོང་དུས་ཙམ་པ་ར་ང་ཚོ་མཐོང་རེད། ལམ་སང་པོ་ཡིན་ཊི་གཅིག་ཀླད་པ་ནང་སླེབས་རེད། ཡིན་ནའི་ང་ཚོ་བརྗེད་འགྲོ་འདུག་འོན་ཏེ་ད་ངས་འདི་མཆན་ཁ་ཤས་བྲིས་བཞག་ཡོད། དེ་ལ་ཡང་དྲན་པ་མ་བརྗེད་ཆེད་དུ། འོ་འདི་རེད་ར། ཨ་ནི་རྙོག་དྲ་གཙོ་བོ་དེ་ག་རེ་ཞུ་ན་ད་གོང་ས་མཆོག་སྐུ་ཕྲེང་15་འདི་གདམ་ག་བྱས་འདི་ར། ད་ང་ཚོ་ངོས་འཛིན་བྱས་བརྗོད་ར། འོ་འདི་པྲོ་སེ་སི་འདི་ཚང་མ་རྒྱ་ནག་གཞུང་གིས་བྱེད་དགོས་ཡོད་ལབ་ཡོད་ད། ད་ལྟ་འདི་ལ་ཧ་ལས་རེད། རྒྱ་ནག་གཞུང་ག་ཅིག་ཌི་པི་ལོ་མེ་ཊི་ཡོད་ར། ང་ཚོ་རྒྱ་ནག་དོན་གཅོད། རྒྱ་ནག་དོན་གཅོད་ཁོ་རང་ཚོ་གིས་བྱེད་དགོས་ཡོད། རྒྱ་མི་གཞུང་གིས་བྱེད་དགོས་ཡོད་ལབ་ཡོད་ད། འདི་སྐད་ཆ་དེ་ཁྱོད་རང་ཚོ་བསམ་བློ་བཏང་དང་སེན་སི་ག་འདྲས་བཟོས་འདུག་ད། རྒྱ་མི་གཞུང་ཨེ་ཐི་སི་རེད་ད། ང་རང་ཧ་གོ་རྒྱུ་ནང་ལོགས་ལ་ཡོད་ད། ཨེ་ཐི་སི་རེད། ཨེ་ཐི་སི་ལབ་ན་ཆོས་ལུགས་གང་དགོས་ཅིག་ལ་མ་བརྩི་མཁན། ད་ཆོས་ལུགས་གང་དགོས་ཅིག་ལ་མ་བརྩི་མཁན་དེ་འདྲའི་གཞུང་གཅིག་གིས་གོང་ས་མཆོག་ང་ཚོ་ག་ཅིག་སྔོན་མ་ཡིན་ན་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ལབ་ར། ད་དེང་སང་ཕྱིས་སུ་སྲིད་ག་ཅིག་ད་མ་རེད། སྲིད་ལབ་ན་པོ་ལི་ཊིག་སི་ག་ཅིག་ད་གས་མ་རེད་དེ། མ་ད་ག་ལབ་རེད། ཨིན་སྐད་ནང་ཞུ་ན་རི་ཊ་ཡར་མེན་ཊི་ཞུས་ཚར་བ་ར། ཡིན་ནའི་ཆོས་ག་ཅིག་ནང་ལོགས་ལ་ང་ཚོ་ལ་ང་ཚོ་མིན་པ་ནང་པ་མང་པོ་ཅིག་ལ་གོང་ས་མཆོག་ར། ད་ཆོས་ག་ཅིག་ནང་ལོགས་ལ་གོང་ས་མཆོག་ཡིན་དུས་ཙམ་པ་ལ་ཆོས་ལུགས་ག་དགོས་ཅིག་མ་བརྩི་མཁན་གཞུང་ཅིག་གིས་ང་ཚོ་ག་ཅིག་ལུང་པ་འཇུས་ནས་བཞག་རྒྱུ། ང་ཚོ་བོད་མི་སྤུན་ཟླ་ལ་ག་རེ་བཙན་དབང་བཏང་མཁན། སྨྲ་ཤེས་རང་དབང་མ་སྤྲད་མཁན། བོད་ནང་ལོགས་ལ་བོད་པ་ཕྲུ་གུ་དེ་ཚོ་ལ་བོད་པ་ཡུལ་མི་དེ་ཚོ་ལ་སྐད་ཡིག་སྦྱང་མ་བཅུག་དགོན་པ་དང་དེ་ཚོ་ཡོད་རྒྱུ་ཚང་མ་གཏོར་བཤིག་བཏང་། དེ་འདྲའི་བྱེད་མཁན་གཞུང་གཅིག་གིས་སྐུ་མདུན་ཁོང་སྐུ་ཕྲེང་15་པ་དེ་ངོས་འཛིན་བྱེད་ག་ཅིག་པྲོ་སེ་སི་དེ་ཁོང་ཚོས་བྱེད་ཀྱི་ཡིན་ལབ་ན་སྐད་ཆ་ད་ག་ལོ་ང་ཚོ་ཌའི་ཇེ་སི་ཊི་བྱས་འགྲོ་གི་རེད་འདོད་ད། སེམས་བཟོས་འདོད་ད། འདི་སྐད་ཆ་འདི་ང་ད་དངོས་གནས་ལས་ཅིག་གད་མོ་ནས་གད་མོ་བྲོ་སོང་ཡོད། ཧང་ནས་ཧང་སངས་སོང་ད། ཨེ་འདྲས་ལབ་ཐུབ་ད་ག་ལོ་རེད། ངོ་གདོང་ཚ་ལབ་འགྲོ་ས་མེད་ཅིག་མེད། ང་ཚོ་སྐད་དཀྱུས་མ་ནང་ལབ་ན་ལེན་ད། ཁ་ཤས་འདི་ནང་ལབ་ན་ངོ་གདོང་ཚ་ལ་ངོ་གདོང་རོ་ད། འདི་འཛམ་བུ་གླིང་གང་ཚ་ལ་གདོང་པ་སྟོན་ལ་ངོ་མ་ཚ་ངེས་རོ་ད། ཨེ་འདྲ་རུ་ཞིག་མཐོང་སོང་། འདི་རྗེས་ལ་པོ་ཡིན་ཊི་གཉིས་པ་དེ་ག་རེ་ཞིག་ལབ་ན། སྐུ་མདུན་ཁོང་ཡང་སྲིད་དེ་མི་འདོད་ད། ང་རང་ང་ནོར་ཡིན་སྲིད་ད། ཡིན་ནའི་ངའི་གསར་འགྱུར་མང་པོ་ཞིག་ནང་ལོགས་ལྟ་ནས་ཨེ་འདྲ་རུ་ཅིག་མཐོང་སོང་ཡ། ག་རེ། གོང་ས་མཆོག་སྐུ་ཕྲེང་15་པ་དེ་བོད་ནང་ལོགས་སྐྱེ་དགོས་རེད་ལབ་ཀྱི་མེད། བོད་ནང་ལོགས་ལ་སྐྱེས་ན་ད་རྒྱ་མི་གི་གལ་སྲིད་བོད་རང་ཨོ་ད་སྐྱེས་ན་ལ་དེ་བོད་ནང་ལོགས་འཁྲུངས་དགོས་རེད་ལབ་ཀྱི་མེད། གལ་སྲིད་བོད་ནང་ལོགས་འཁྲུངས་པ་ར་ཅིག་ཡིན་ན། དེ་མེད་ན་རྒྱ་མི་གཞུང་གིས་བདམས་པ་ར་ཅིག་ཡིན་ན་མིན། གོང་ས་མཆོག་དེ་སྐུ་ཕྲེང་15་དེ་ཁོང་ཚོ་གི་པྲོ་སེ་སི་དེ་ཁོང་ཚོ་གིས་བྱས་པ་ར་ཅིག་ཡིན་ན་ད་ར། ད་ལྟ་ང་ཚོ་པཎ་ཆེན་བླ་མ་སྐུ་ཕྲེང་11་པ་དེ་བོད་ནང་ལོགས་འཁྲུངས་ར། ངོས་འཛིན་བྱས་ར། པཎ་ཆེན་བླ་མ་ལ་ག་རེ་བྱས་སོང་ལབ་ད་རྒྱ་མིས། ཁོང་དགུང་ལོ་6་སྐབས་སུ་ནས་རྒྱ་མི་གཞུང་གིས་འཁྱེར་འགྲོ་ར་ད། དགུང་ལོ་6་ནས་ད་ད་ལྟ་ག་བ་ཡོད་ན་ལབ་འགྲོ་བ་འདི་ད་ཕར་བཞག་ད་ར། གསོན་པོ་ཡོད་མེད་སུ་གང་ཅིག་ལ་ཤེས་ཡོད་མ་ར། འཛམ་བུ་གླིང་སུ་གང་ཅིག་འཛམ་བུ་གླིང་མི་སུ་གང་ཅིག་ཧ་གོ་གི་མ་ར་ད། དགུང་ལོ་6་རེད་ད་ད། འཛམ་བུ་གླིང་གང་ཚང་ནང་ལོགས་ལ་ང་ཚོ་ཡིན་ན་ད་པི་རི་ཛི་ནར་ལབ་ར། བཙོན་པ་ལོ་ཆུང་ཤོས་ཆགས་ཡོད་ར་ད། གལ་སྲིད་བོད་ནང་འཁྲུངས་པ་ར་ཅིག་ཡིན་ན། ཡང་མིན་ན་རྒྱ་མི་གཞུང་གིས་ངོས་འཛིན་བྱས་པ་ར་ཅིག་ཡིན་ན་ཨེ་འདྲ་འདྲ་བོ་ཅིག་རང་ཆགས་ཀྱི་རེད། ཡང་མིན་ན་རྒྱ་མི་ཁོ་རང་ཚོ་གིས་ད་པ་པེ་ཊི་ལབ་ར། ང་ཚོ་ལག་པ་ཨེ་འདྲ་མཛུ་གུ་ག་འདྲ་མཛུ་གུ་ཤར་ལ་བཙུགས་ན་ཡར་ཤར་ལ་རྒྱུག་འགྲོ་མཁན་ཅིག་མཛུ་གུ་གཡོན་ལ་ག་རེ་ནུབ་ལ་ཤར་ན་ནུབ་ལ་རྒྱུག་འགྲོ་མཁན་ཅིག་ཨེ་འདྲ་ཞིག་ཆགས་ཡོད་རེད་ད། འོ་འདི་བསམ་ཚུལ་ཅིག་བཤད་ཉན་ནོ་ཟེར་ར། རྒྱ་མི་གཞུང་གིས་གོང་ས་མཆོག་ལ་ད་ཚིག་ཨེ་འདྲ་གི་བེད་སྤྱོད་བཏང་ཡོད་ད། Wolf in a sheep's skin ལབ་རྒྱུ། ལུག་ག་ཅིག་འབག་ནང་ལོགས་ལ་སྤྱང་ཀི་རེད་ཤག་ལབ་ཅིག་ནས་ད་ཨེ་འདྲ་འདྲ་བོ་ཚིག་ཡང་བེད་སྤྱོད་བཏང་ཡོད་ད། ཨེ་འདྲའི་ཚིག་བེད་སྤྱོད་བཏང་། ལོ་དེ་འདྲའི་མང་པོ་ད་ག་ལབ་དགོས་རེད། ཁོང་དགུང་ལོ་90་ལ་ཕེབས་ར་ད། ཁོང་དགུང་ལོ་90་ཕེབས་པའི་བར་དུ་ཚང་མ་ཁོང་ཚོ་ལ་ཁོང་ཚོ་གིས་དགག་པ་རྒྱག་གནོད་ག་འདྲ་སྐྱེལ་ཐུབ་འདུག་སྐྱེལ། མིང་ཆད་ག་འདྲ་བཟོས་ཐུབ་འདུག་བཟོས། ཨེ་འདྲ་བྱས་ར་ད། ད་ད་ལྟ་སྐུ་ཕྲེང་15་དེ་ཁོང་ཚོ་གིས་ག་ལབ་དགོས་རེད། ངོས་འཛིན་བྱེད་ག་ཅིག་པྲོ་སི་ཇར་དེ་ཁོང་ཚོས་བྱེད་དགོས་ཡོད། བོད་ནང་ལོགས་ནས་དགོས་རེད། ཨེ་འདྲ་ལབ་འདུག་སྐད་ཆ་ཆོ་མེད་རྒྱུ་ར་ད། ནང་མི་འདྲ་སྐད་ཆ་ར་ད། ང་ད་དངོས་གནས་ར་ཉན་ར་སྙན་པོ་འོར་བྱུང་མ་སོང་ཨམ་ཅོག་ལ་ཡ། འོ་འདི་གཅིག་ལབ། ད་འདི་རྗེས་ལ་ང་ཏིས་ཅིག་ཐུང་ཐུང་ཅིག་ཧིན་དི་སྐད་ནང་ཞུ་སྙིང་བྲོ་སོང་ར། ག་ཅི་ལབ་ན་ང་ཚོ་མཐོ་སློབ་དང་དེ་ཚང་མ་རྒྱ་གར་གྱི་མ་ར། ད་ང་ཚོ་རྒྱ་གར་ནང་སྐྱེས་རྒྱུ་རེད། ཨ་ནི་མཐོ་སློབ་དང་དེ་བ་ནས་སློབ་གྲྭ་གཅིག་པ་དང་འཛིན་གྲྭ་གཅིག་པ་འགྲོ་འདྲ་དཔེ་མང་པོ་ཡོད་རེད། ཁོང་ཚོ་ལ་ཏིས་ཅིག་ག་ལབ་དགོས་རེད། ཁོང་ཚོ་ཡང་ངའི་བརྙན་ཐུང་ལྟ་གི་ཡོད་རེད་ཡ། འོན་བྱས་ནས་ཁོང་ཚོ་ལ་བི་ཏིས་ཅིག་ད་ག་ལབ་གོ་རྟོགས་འཕེལ་ཆེད་དུ་ང་ཏིས་ཅིག་ཧིན་དི་ནང་རྒྱག་ཡིན་པ། तो आज मेरा इस व्लॉग में मैं ये बोलना चाह रही हूँ कि अभी जो आप दलाई लामा जी का कंट्रोवर्सी बोल दो या रीइंकार्नेशन का ड्रामा बोल दो, जो भी अभी आजकल न्यूज़ में बहुत चल रहा है, यूट्यूब में भी बहुत सारा है। जब भी सुबह उठ के न्यूज़ देखो, सबसे पहले वही आ रहा है। यूट्यूब खोलो, वही आ रहा है। इंटरनेट, इंस्टाग्राम खोलो, वही आ रहा है। तो मैं ये बोलना चाह रहा हूँ, मैं इस बात से शुरुआत करना चाह रहा हूँ कि तिब्बत चाइना का पार्ट नहीं है, तिब्बत अलग है। अब ज़्यादातर लोगों को तो पता ही होगा ये चीज़। एंड जो चाइनीज़ लोग क्लेम कर रहे हैं ना कि 15th Dalai Lama ji का रीइंकार्नेशन का जो भी प्रोसेस है, सब चाइनीज़ गवर्नमेंट करेगा एंड उनको 15th Dalai Lama ji Tibet से ही होना चाहिए। ये सब आप खुद ही सोचो ना, कितना, मतलब, डाइजेस्ट होने वाला बात ही नहीं है ये चीज़, क्योंकि Chinese government atheist है एंड वो लोग एक रिलीजियस लीडर का रीइंकार्नेशन प्रोसीजर में, क्या बोलते हैं, प्रोसीजर में दलाई लामा जी खुद को अथॉरिटी नहीं है बोल रहा है वो लोग। एंड वो लोग, चाइनीज़ गवर्नमेंट लोग करेगा बोल रहे हैं, जो भी प्रोसीजर चलता है या जो भी अभी रीइंकार्नेशन से रिलेटेड है, उसमें सिर्फ चाइनीज़ गवर्नमेंट का अथॉरिटी है बोल रहा है। तो ये कहाँ से सेंस बन रहा है, आप लोग खुद सोचिए ना एक बार। एंड मैं ये, हाँ, वही चीज़ बोलना था। एंड बहुत सारा यूट्यूब में अवेलेबल है इंफॉर्मेशंस। जितना मुझे पता है अभी, जितना मैंने बोला है, उससे बहुत कई ज़्यादा नॉलेजेबल लोग हैं वहाँ पे। उन लोग ने बहुत अच्छे अच्छे वीडियोस बनाया है, तो आप लोग एक बार जाके ज़रूर चेक कीजिए उन वीडियोस को। एंड मैंने देखा है यूट्यूब में बहुत सारे हमारे इंडियंस भाई बहन लोग हैं, जो लोग इस चीज़ को लेके दलाई लामा जी को सपोर्ट कर रहा है, टिबेटन्स को सपोर्ट कर रहा है, टिबेट को सपोर्ट कर रहा है। तो उन सब लोगों को मैं अपना टिबेटन भाई बहन सब की तरफ से आप लोग से बहुत बहुत धन्यवाद करना चाह रहा हूँ। एंड बस इतना ही। Thank you. མཐའ་མ་དེ་ལ་ང་རང་ག་རེ་ཞུ་སྙིང་འདོད་ལབ་ན། ད་ད་ལྟ་ངས་བཤད་རྒྱུ་ནང་ལོགས་ནོར་བ་བི་ཡོང་སྲིད་ཀྱི་རེད། ཨ་ནི། གཟིགས་མཁན་ནང་ལོགས་ལ་ང་ལས་མཁས་པ་མང་པོ་ཡོད་སྲིད་ཀྱི་རེད། ཨ་ནི་གལ་སྲིད་ངས་ཚིག་མཐུན་མེད་ཤོར་ནོར་འདྲ་བྱས་ཡོད་ན་དགོངས་དག། ཨ་ནི་ང་རང་ད་ལྟ་ངས་བཤད་རྒྱུ་ཚང་མ་ང་རང་སྒེར་གྱི་ཚོར་བ་དང་སྒེར་གྱི་ཨོ་པི་ནི་ཡན་རང་ཡིན་ཡོ། གཞན་པ་ཁེ་པོ་ཅིག་མེད། ཨ་ནི་ཕལ་ཆེར་ད་རིང་བརྙན་ཐུང་འདི་འདི་ག་རང་རེད་ཤག། ཐུགས་རྗེ་གནང་།